ད་རྒྱལ་སྲས་ལག་ལེན་བརྒྱད་པ་དེ། ལས་འབྲས་བསམ་ཚུལ་དེ་རེད། ད་སྐྱབས་འགྲོ་གི་རྗེས་ལ་ལས་འབྲས། ལས་རྒྱུ་འབྲས་ཀྱི་བསམ་ཚུལ་དེ་ལ། ཤིན་ཏུ་བཟོད་དཀའི་ངན་སོང་སྡུག་བསྔལ་རྣམས། སྡིག་པའི་ལས་ཀྱི་འབྲས་བུ་ཐུབ་པས་གསུངས། དེའི་ཕྱིར་སྲོག་ལ་བབ་ཀྱང་སྡིག་པའི་ལས། ནམ་ཡང་མི་བྱེད་རྒྱལ་སྲས་ལག་ལེན་ཡིན། ང་རང་ཚོ་དཔེ་ཤིན་ཏུ་བཟོད་པར་དཀའ་བའི་ངན་སོང་གི་སྡུག་བསྔལ་རེད། དམྱལ་བ་གི་ནང་ལ་སྐད་ཆ་བཤད་ན་ཚ་དམྱལ་དང་གྲང་དམྱལ། ད་ག་ནང་བཞིན་ཉི་ཚེ་ཉེ་འཁོར་བའི་དམྱལ་བ་དེ་ཚོ་བཤད་ན་ང་རང་ཚོ་དཔེ་བཤད་ནས་བསམ་མི་ཕོད་པ་ལྟ་བུའི་སྡུག་བསྔལ་རེད། དངོས་གནས་དྲང་གནས་རེད། ཡིན་ན་ཡང་ང་རང་ཚོ་དེ་ཚོ་མཐོང་ཐུབ་ཀྱི་ཡོད་མ་རེད། དམྱལ་བ་ཟེར་མཁན་དེ་ག་འདྲས་ཅིག་ཡོད་དམ། ད་ལྟ་ང་ཚོའི་གི་འདུག་ཟེར་ནས་བལྟས་པ་ཡིན་ན་མཐོང་ཤག་ཤག་དེ། ཉི་ཚེ་ཉེ་འཁོར་བའི་ཡི་དྭགས། ཉི་ཚེ་ཉེ་འཁོར་བའི་གི་ང་ཚོ་དཔེར་ན་དུད་འགྲོའི་གི་སྡུག་བསྔལ། དེ་ཚོ་ང་ཚོས་མཐོང་ཐུབ་ཀྱི་རེད། དུད་འགྲོ་དེ་ཚོ་ལ་ཡ་ཟས་ཟ་ལུགས། གོས་གོན་ལུགས། སྡོད་སའི་གི་གནས་ག་འདྲའི་འདྲ་ཅིག་འདུག་ད་རུང་དེའི་ཐོག་ལ་ཡ། ཁོ་རང་ཚོ་གཅིག་གིས་གཅིག་ཟ་བའི་གི་སྡུག་བསྔལ། དེ་འདྲའི་བྱས་ནས་འཛམ་བུ་གླིང་འདི་འདུག་སེ་བྱས་ནས་བསྡད་ཡོད་རེད། དཔེ་བཞག་ན། ཤིང་ནགས་འདི་འདྲ་པོ་ཅིག་གི་ནང་ལོགས་ལ་ཡ། ཁོ་རང་ཆེ་ཤོས་ཀྱིས་ཆུང་ཆུང་དེ་ཟ་ནས་འདུག་སེ་བྱས་ནས་འཚོ་བསྡད་ཡོད་རེད། དཔེ་བཞག་ན་ད་ཅིག་འདི་བ་ལ་ཡ། སྟག་གཟིག་དེ་འདྲའི་གི་གཅན་གཟན་གྱི་རིགས་དེ་ཚོས་ཕལ་ཆེ་བ་ཅིག་གིས་ཨ་ནི་རི་དྭགས་ཉམ་ཆུང་བ་གི་གླ་བ་དང་གནའ་བ་དང་དེ་ཚོའི་གི་རིགས་དེ་ཚོའི་གི་ཆ་ངེ་ཆུང་ངེ་དེ་ཚོ་ཟས་ནས་བསྡད་ཡོད་རེད། ད་ག་ནང་བཞིན་གྱི་དུད་འགྲོ་དེ་འདྲའི་གི་རིགས་དེ་ཚོའི་གི་ཡང་རང་རང་སོ་སོའི་གི་ཐུབ་ས་གི་ཐ་ན་བྱི་བ་ཟེར་གི་རེད་པ། ཙི་ཙི་ཡན་ཆད་དེ་འདུག་བྱས་ནས་གཅིག་གིས་གཅིག་ཟ་ནས་བསྡད་ཡོད་རེད། ཆུ་གནས་ཀྱི་ནང་ལ་བསམ་བློ་བཏང་ན་མ་གི་ཆུ་དེ་གི་ནང་ལོགས་ལ་ཡ། ཉ་དེ་ཚོ་ཁོ་རང་ཚོའི་གི་ཡང་འབུ་ཆུང་ཆུང་དེ་ཚོ་ཟ། ཡང་དེའི་ནང་གི་སྲམ་ལ་སོགས་པ་དེ་ཚོའི་གི་ཉ་དེ་ཚོ་ཟ་འདུག་བྱས་ནས་གཅིག་གིས་གཅིག་ལ་ཟ་རེས་བྱས་ནས་བསྡད་ཡོད་རེད། ང་རང་ཚོ་འདུག་ལྟ་དུས་གོང་ལ། ང་ཚོའི་ས་ཆ་འདི་ལ་དུད་འགྲོ་ཧ་ཅང་མང་ས་དེ་མ་རེད། སྲོག་ཆགས་འདྲ་མི་འདྲ་མང་པོ་ཡོད་ས་མ་རེད། ས་གནས་གཞན་དག་མཐའ་ཡི་རྒྱ་མཚོ་གི་ཁ་ཕྱོགས་ལ་ཡོད་བསྡད་མཁན་གྱི་ཧ་ཅང་གི་སྲོག་ཆགས་ཀྱི་རིགས་མང་པོ་ཡོད་ས་དེ་ཚོའི་གི་ནང་ལོགས་ལ། དེ་ང་ཚོ་དེ་ཚོའི་གི་གཅིག་ལ་གཅིག་ཟ་བའི་སྡུག་བསྔལ་དེ་རེ་རེ་བསམ་བློ་བཏང་ཡོང་དུས་གོང་དཔེ་བློ་ཡུལ་ལ་མ་ཤོང་བ་ལྟ་བུ་དེ་འདྲའི་གི་སྡུག་བསྔལ་ཆེན་པོ་རེད། དེ་འདྲ་བའི་བློ་ཡུལ་ལ་མ་ཤོང་བའི་སྡུག་བསྔལ་ཆེན་པོ་དེ་ཡོད་བསྡད་པའི་གི་ཤིན་ཏུ་བཟོད་དཀའ་བའི་ངན་སོང་གསུམ་གྱི་སྡུག་བསྔལ་དེ་ཚོ་གང་ནས་བྱུང་བ་རེད། སྡིག་པའི་ལས་ཀྱི་འབྲས་བུ་རེད། སྡིག་པའི་ལས་ཀྱི་འབྲས་བུ་ཐུབ་པས་གསུངས་ཟེར་ལབ་དུས་གོང་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་སྡིག་པའི་ལས་ཀྱི་འབྲས་བུ་ཡིན་པ་གསུངས་འདུག་གསུངས་འདུག་སྟེ་གསུངས་པ་ཙམ་དུ་མ་ཟད་པ་དོན་ངོ་ཐོག་ལ་སྡིག་པའི་ལས་ཀྱི་འབྲས་བུ་ཡིན་པ་དེ་གསལ་པོ་རེད། དཔེར་ན་ང་རང་ཚོ་ལྡི་ལི་ཆུང་ཆུང་ཅིག་གི་ཐོག་ནས་བསམ་བློ་བཏང་ན། དེ་འདྲ་ཅིག་འདུག་བ། དཔེར་ན་ང་རང་ཚོ་མི་གཅིག་གིས་འཛམ་གླིང་གི་ས་ཆ་ཧ་ལམ་ཕལ་ཆེར་གཅིག་གྱུར་རེད། མི་གཅིག་གིས་མི་གཅིག་བསད་པ་ཡིན་ན། མི་དེ་གིས་དེ་རྗེས་ནས་བཟུང་སྟེ་ཁོས་སྲོག་ལན་འཇལ་དགོས་ཡ་ཅིག་སྲོག་ལན་མ་འཇལ་ན་རྒྱུ་ལན་འཇལ་དགོས་ཡ་ཅིག་ཉི་མ་དེ་ནས་བཟུང་སྟེ་ཁོ་རང་ལ་ཡ་ཉིན་མཚན་དང་བཙོན་ཁང་གི་ནང་ལ་འགྲོ་དགོས་ཡ་ཅིག་དེ་ཡང་མི་བསད་པའི་སྡིག་པ་ལ་བརྟེན་གྱིས་ཁོ་ཚེ་འདི་ལ་དེ་བྱུང་བ་རེད་པ། ཚེ་རྗེས་མ་ལ་ག་འདྲ་ཅིག་ཡོང་རྒྱུ་རེད། དེ་འདྲའི་གི་དེ་ནི་སྡིག་པའི་ལས་ཀྱི་འབྲས་བུ་དེ་ཚང་མ་ང་རང་ཚོ་ལས་རྒྱུ་འབྲས་ཟེར་ཡ་དེ་རྩ་བ་ཉིད་ནས་འགྱུར་བ་ཡོད་མ་རེད། རྩ་བ་ཉིད་ནས་གཅིག་གིས་གཅིག་ལ་ཡང་འཆོལ་བ་ཡོད་མ་རེད། དཔེར་ན་རྒྱུ་དགེ་བ་བསགས་ཀྱིས་འབྲས་བུ་མི་དགེ་བ་འབྱུང་བསྡད་ཡ། རྒྱུ་དགེ་བ་བསགས་ཀྱིས་རྣམ་སྨིན་སྡུག་བསྔལ་འབྱུང་བསྡད་ཡ་དེ་ཡོད་མ་རེད། ང་རང་ཚོའི་རྒྱུ་ག་འདྲས་ཀྱིས་བཏབ་ན་འབྲས་བུ་དེ་འདྲ་ཅིག་སྐྱེ་གི་འདུག་ང་རང་ཚོ་ཞིང་པ་ཡིན་པ་ཚང་མ། རྒྱུ། ནས་ཡག་པོ་བྱས་ནས་བཏབ་བཞག་དུས་གོང་ལ་དེ་ནས་སྐྱེ་ཡོང་གི་རེད་མ་གཏོགས། སྲན་མ་རྩ་བ་ཉིད་ནས་སྐྱེ་གི་མ་རེད། སྲན་མ་ཡག་པོ་བྱས་ནས་བཏབ་ན་དེ་སྲན་མ་སྐྱེ་ཡོང་གི་རེད་མ་གཏོགས་དེ་ལ་ཡང་ཤིང་ཏོག་རྩ་བ་ཉིད་ནས་སྐྱེ་གི་མ་རེད། ད་ག་ནང་བཞིན་གྱི་ང་རང་ཚོ་དཔེར་ན་ཤིང་གི་འབྲས་བུ་ལ་སོགས་པ་འདི་ཚོའི་གི་ཤིང་ནགས་ལ་སོགས་པ་འདི་ཚོ་ང་རང་ཚོ་དངོས་པོ་འདི་རིགས་ཡོངས་སུ་རྫོགས་པ་དེ་ལ་རང་རང་སོ་སོའི་གི་རྒྱུ་ག་འདྲས་ཀྱིས་བསྒྲུབས་ན་འབྲས་བུ་དེ་འདྲ་ཅིག་སྐྱེ་ཡོང་གི་རེད། དེ་ལ་ལས་རྒྱུ་འབྲས་ཟེར་གི་རེད། སྐབས་འགའ་ཞིག་ལ་ཡ། མི་འགའ་ཞིག་ལ། ཚེ་འདི་ལ་ཡ་ཅིག་འོ་མི་བསད་གཏུབ་རྒྱག་འདྲ་མི་འདྲ་བྱས་བསྡད་དུས་ད་རུང་ཡང་ཅིག་ལམ་འགྲོ་རྒྱུག་བསྡད་མཁན་ལྟ་བུ་དེ་འདྲ་རེ་རེ་གཉིས་རེ་ཡོད། མཐོང་གི་རེད། ཅིག་སྐབས་འགའ་ཞིག་ལ་ང་རང་ཚོ་མི་རྒན་པ་འདི་ཚོ་ལ་ཡ་གཏམ་དཔེ་ཅིག་ལེན་གྱི་ཡོད་རེད། བདེན་གཅིག་དྲང་གི་མུ་གེ་ཤི། ཡུལ་དགུ་པ་ངོ་སོ་མཐོ་ཟེར་ཡ་འདྲ་པོ་དེ་འདྲའི་གི་གཏམ་དཔེ་ལེན་གྱི་ཡོད་རེད། དེ་ གཏམ་དཔེ་དེ་ག་འདྲ་རེད་ཟེར་ལབ་ན། སྐབས་འགའ་ཤས་ལ་ཅིག་དངོས་གནས་བདེན་པ་དྲང་པོ་བྱས་ནས་འགྲོ་བསྡད་མཁན་དེ་ལམ་འགྲོ་མི་རྒྱུག་པ་ལྟ་བུ། དཔེ་མ་རབས་ཐ་ཤལ་བྱས་ནས་འགྲོ་བསྡད་མཁན་དེ་ཚོ་ལམ་འགྲོ་རྒྱུག་བསྡད་པ་ལྟ་བུ་དེ་འདྲའི་རེ་རེ་གཉིས་རེ་ཡོད་རེད། དེ་ལ་ང་ཚོས་ག་རེ་ཟེར་གི་རེད། ཚེ་འདི་ལ་སྡིག་པའི་གི་རྒྱུ། ཧ་ཅང་གི་ལམ་འགྲོ་མི་རྒྱུག་པ་ལྟ་བུའི་གི་སྡིག་པའི་གི་རྒྱུ་མང་པོ་བསགས་ནས། ཁོ་རང་ཚེ་ཕྱི་མ་ལ་ཡ་དམྱལ་བ་མཇལ་བའི་རྟགས་མཚན་འདྲ་དེ་རེད། དེ་འདྲའི་གི་ཐོག་ནས་བསམ་བློ་བཏང་ཡོང་དུས་སྒང་ལ་ཨ་ནི། མི་ལུས་ལེན་ཁ་ཆུ་ལུད་ལེན་ཟེར། ཤི་དམྱལ་བ་མཇལ་ཁ་དཔོན་ལུས་ལེན་ཟེར་བ་དེ་འདྲ་ཟེར་གྱི་ཡོད་རེད། སྡིག་པའི་ཁ་མ་གང་དུས་སྒང་ལ་དཔོན་ལུས་ལེན་གྱི་སྡིག་པ་བསགས་ཡོང་བ་རེད། དེ་ལམ་འགྲོ་མ་རྒྱུག་པ་རེད་ད། འོ་དེ་འདྲ་རེད། དེ་འདྲའི་གི་བསམ་བློ་བཏང་ཡོང་དུས་ང་རང་ཚོ་ཨ་ནི་ལས་རྒྱུ་འབྲས་འདི་ལ་འཁྲུལ་བ་འཆུག་པ་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་དུས་སྒང་ལ་ལས་རྒྱུ་འབྲས་འདི་ལ་ཡག་པོ་ཅིག་དེ། སྤང་བླང་ཡག་པོ་ཅིག་དང་ལས་རྒྱུ་འབྲས་ལ་བརྩི་སྲུང་ཡག་པོ་ཅིག་བྱེད་མཁན་ཅིག་ཡིན་ན། དེ་ནི་ནང་པ་སངས་རྒྱས་པའི་ཆོས་དེ་ཡང་འགྲིག་གི་རེད། ལས་རྒྱུ་འབྲས་ལ་བརྩི་སྲུང་ཡག་པོ་བྱེད་མཁན་ཅིག་མ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དང་ནང་པ་སངས་རྒྱས་པའི་ཆོས་འགྲིག་གི་མ་རེད། རྒྱུ་མཚན་དེའི་ཕྱིར་ན། སྲོག་ལ་བབ་ཀྱང་སྡིག་པའི་ལས་ནམ་ཡང་མི་བྱེད་རྒྱལ་སྲས་ལག་ལེན་ཡིན། ད་ཅིག་རང་གི་སྲོག་ལ་བབ་ཀྱང་གཞན་ལ་གནོད་པ་མི་བྱེད། རང་གི་སྲོག་ལ་བབ་ཀྱང་རྐུ་མི་བྱེད། དེ་འདྲ་ཡོད་རེད། དངོས་གནས་དེ་འདྲ་ང་རང་ཚོ་བོད་གཅིག་པུ་མ་རེད། རྒྱ་བོད་ད་འདྲ་རྒྱ་བོད་སོག་ཧོར་སོག་གི་མི་ཡུལ་གྲུ་གང་ལ་ཡིན་ན་ཡང་། རང་གི་སྲོག་ལ་བབ་ཀྱང་རྐུ་མི་བྱེད་མཁན། རང་གི་སྲོག་ལ་བབ་ཀྱང་རྫུན་མི་བཤད་མཁན། རང་གི་སྲོག་ལ་བབ་ཀྱང་མི་མི་བསད་མཁན་དེ་འདྲ་མང་པོ་ཡོད། ང་རང་ཚོའི་ནང་ནས་ཡང་མང་ཆེ་བ་ཅིག་དེ་ཐད་ཀར་བཤད་ན་རྐུ་མི་བྱེད་རྫུན་མི་བཤད་མཁན་རེད་མ་གཏོགས་མང་ཆེ་བ་རྐུ་བྱེད་མཁན་རྫུན་བཤད་མཁན་མ་རེད། དེ་འདྲས་བྱེད་དུས་དེའི་རྒྱུ་མཚན་དེ་འདྲས་ཀྱི་ཐོག་ནས་ལས་རྒྱུ་འབྲས་ལ་བརྩི་སྲུང་བྱས་ཏེ། མི་དགེ་བའི་ཕྱོགས་དེ་ཚོ་སྲུང་། དགེ་བའི་ཕྱོགས་དེ་ཚོ་སྒྲུབ་ག་ཚད་ཐུབ་ཐུབ་བྱེད་ཡ་དེ་རྒྱལ་སྲས་ཀྱི་ལག་ལེན་ཡིན་གསུངས། ལས་རྒྱུ་འབྲས་ཟེར་ཡ་འདི་ལ། མི་ཆེ་ཆུང་གི་ཁྱད་པར་ཡོད་མ་རེད། མཐོ་དམན་གྱི་ཁྱད་པར་ཡོད་མ་རེད། རྒྱུ་ཆུང་གྲུང་གི་ཁྱད་པར་ཡོད་མ་རེད། མཁས་པ་དང་བླུན་པོའི་ཁྱད་པར་ཡོད་མ་རེད། ཚང་མ་གི་སྲུང་དགོས་ཉེ། སྲུང་དགོས་པའི་འཇིག་རྟེན་འདིའི་ཐོག་གི་ཆེས་དྲང་བདེན་གྱི་ཁྲིམས་ལུགས་ཤིག་རེད། རང་གི་ལས་བསགས་ཚར་དུས་སྒང་ལ། ངོ་ཤེས་རྒྱུ་ནི་མེད་པ་བཟོ་ཡ་ཡོད་མ་རེད། རྒྱུ་ཆེན་སྤྲད་ཅིག་ཉོ་ཡ་ཡོད་མ་རེད། མེད་པ་བཟོ་ཡ་ཡོད་མ་རེད། རང་གི་བསགས་པའི་ལས་ཀྱི་འབྲས་བུ་རང་གིས་མྱོང་དགོས་ཀྱི་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་འདུལ་བ་ལུང་གི་ནང་ལ་ཡང་ཅི་འདྲ་བ་ཡི་ལས་བྱས་པ་འབྲས་བུ་དེ་འདྲ་ཉིད་དུ་འགྱུར། བྱས་ཙང་། རིགས་དྲུག་སོ་སོའི་གི་ནང་ནས་སྐྱེས་ཡོང་དུས་ང་རང་ཚོ་ལས་རྒྱུ་འབྲས་ཡོད་པ་དང་འདི་འདྲའི་ཞིག་ནས་བལྟས་ན་ཡང་ཧ་ལམ་ཧ་གོ་ཡ་ཅིག་ཡོད་རེད། སྔས་མ་ང་ལ་མི་གཅིག་གིས་དྲི་བ་དྲིས་ཀྱི་འདུག་ལས་རྒྱུ་འབྲས་ཡོད་པའི་རྟགས་མཚན་ག་རེ་ཤེས་ཀྱི་ཡོད་རེད་ཟེར་རེད། ད་ཁོས་ང་ལ་ཡང་ཚོད་ཚོད་བྱས་ནས་དྲི་གི་ཡོད་རེད་ད། ཁོ་རང་ཡང་མཁས་པ་རེད། སློབ་གྲྭ་དགེ་རྒན་དེ་འདྲ་རེད། ལས་རྒྱུ་འབྲས་ཡོད་པའི་ཚོད་ཚོད་རྟགས་མཚན་ག་རེ་ཤེས་ཀྱི་ཡོད་རེད་ཟེར། ངས་རྩེད་མོ་རྩེ། ལས་རྒྱུ་འབྲས་ཡོད་པའི་རྟགས་མཚན་ངས་ཆེན་པོ་དུ་ཤེས་ཀྱི་མེད་དེ། ཡིན་ན་ཡང་ངས་འདུག་ལྟ་དུས་ཁྱོད་རང་ལ་ཡང་སྤུན་ཀྱག་ཁ་ཤས་ཅིག་ཡོད་རེད་ཟེར་ཡིན། ཁོ་སྤུན་ཀྱག་ཁ་ཤས་ཅིག་ཡོད་རེད། སྤུན་ཀྱག་འགའ་ཤས་སྐྱོ་པོ་རེད། འགའ་ཤས་ཡི་གེ་མི་ཤེས་གི་ག་རེ་ཟེར་དགོས་རེད། ཅིག་བླུན་པོ་འདྲ་བོ་རེད། ཁོ་རང་མཁས་པ་རེད། ཁོ་རང་ལས་གཞན་པ་འགའ་ཤས་རྒྱུ་ཆེན་རེད། ཡང་ཁོ་རྒྱུ་ཆེན་མ་རེད། དེ་ངས་རྩེད་མོ་རྩེ། ཁྱོད་སྤུན་ཀྱག་གསུམ་གི་ནང་ལ། གཅིག་ཡི་གེ་མི་ཤེས་མཁན་རེད་ཤག་གཅིག་རྒྱུ་ཆེན་རེད་ཤག་ཁྱོད་སྤྲང་པོ་རེད་ཤག་ཡང་སློབ་སྦྱོང་ཅན་རེད་ཤག་དེ་ག་རེ་བྱས་པ་རེད་ཟེར་ཡིན་ངས། དེ་ཁྱོད་རང་གི་བསམ་བློ་བཏང་ཤེས་ན་དེ་ལས་རྒྱུ་འབྲས་རེད་གོ་སོང་། སྐྱེ་བ་སྔ་མ་ལ་ཡ། ཁྱེད་རང་སྤུན་ཀྱག་གཅིག་གིས་ཁོ་རྒྱུ་ཆེན་པོ་ཆགས་རྒྱུ་གི་ལས་བསགས་ཡོད་རེད། ཁྱོད་རང་འདྲ་པོ་བྱས་ན་ཤེས་ཡོན་ཡོད་རེད། རྒྱུ་ཆེན་པོ་ཆགས་རྒྱུ་གི་ལས་བསགས་ཡོད་མ་རེད་ད་ཁྱོད། ད་ཁྱོད་རང་སྤུན་ཀྱག་གཅིག་ཡི་གེ་ཤེས་རྒྱུ་གི་ལས་བསགས་ཡོད་མ་རེད་ད་ཁོ། རང་རང་སོ་སོ་ལ་ཡ་ཕ་མ་གཅིག་རེད། ཕ་མ་གཅིག་ལ་ཡ་བུ་ཕྲུག་གཅིག་བླུན་པོ་གཅིག་གཅིག་མཁས་པ་གཅིག་གཅིག་རྒྱུ་ཆེན་གཅིག་གཅིག་རྒྱུ་མེད་གཅིག་གཅིག་གཟུགས་པོ་ཡག་པོ་གཅིག་གཅིག་ན་བསྡད་མཁན་གཅིག་དེ་དེ་འདྲ་བྱས་ཡོང་དུས་དེ་ལས་རྒྱུ་འབྲས་ཅིག་བཤད་ཀྱི་མེད་ན་རྒྱུ་མཚན་འགྲེལ་བཤད་ག་རེ་རྒྱག་དགོས་རེད། དེ་བཤད་ཡིན་ད་ག་བསྡད་བསྡད་ཀྱི་འདུག་ཁོ། དངོས་གནས་བདེན་པ་ཡིན། འོ་འདུག་བྱེད་དུས་ང་རང་ཚོ་འདུག་བྱེད་དུས་ང་རང་ཚོ་ཚང་མ་ལས་རྒྱུ་འབྲས་གཅིག་གི་ཐོག་ནས་འགྲོ་གི་ཡོད་རེད། དེ་འདྲའི་གི་ལས་འབྲས་ཀྱི་རྣམ་གཞག་དེ་ཕྲ་ཞིང་ཞིབ་པ་རེད། སུ་གང་གིས་གཡོལ་ཐབས་ཡོད་མ་རེད། དཔེར་ན་ངས་འདི་ཡུལ་གཅིག་ནས་ལས་འབྲས་ཀྱི་རྣམ་གཞག་དེ་ང་ཚོ་གལ་ཆེན་པོ་འདུག་ལ་དཔེ་གི་ཐོག་ནས། སྔས་མ། དགེ་སློང་གཅིག་གིས། དགེ་སློང་གཅིག་གིས་ཆོས་གོས་ཕ་གི་ཚོན་བཙོ་སྡོད་དུས་གོང་ལ། ང་ཚོ་བཙོ་གི་རེད་པ། ཆོས་གོས་ཚོན་འདི། སྔས་མ་ཡིན་ན་ཆོས་གོས་འདི་ཚོ་ཕ་གི་ཚོས་བཙོ་གི་རེད་པ། ད་ང་ཚོ་ཕ་ཡུལ་ལ་ཆུ་ཚོས་བཙོ་མཁན་ཡོད་པ། རས་དམར་པོ་ཚོན་རྒྱག་མཁན་དེ་འདྲ་ཡོད་རེད་པ། དེ་འདྲའི་གི་ཚོས་བཙོ་བསྡད་དུས་གོང་ལ་བཙོ་བསྡད་པའི་སྐབས་དེ་ལ། ཆོས་གོས་དེ་བེའུ་གི་ཤ་འགྱུར་སོང་བ་རེད། བེའུ་གི་ཤ། བེའུ་ཤ། ད་ལྟ་ཟོག་གི་བེའུ་གི་ཤ་འགྱུར་སོང་བ་རེད། ཆོས་གོས་བཙོ་གི་བསྡད་དུས་ཤ་འགྱུར་སོང་བ། ཤ་བཙོ་བསྡད་ཡོད་རེད། ཁོས་ཤ་བཙོ་བསྡད་པའི་ཤ་འགྱུར་སོང་བའི་སྐབས་དེ་ག་རང་ལ་དམག་སླེབས་ཡོང་། བེའུ་གཅིག་རྐུ་སོང་ཟེར་ད། ག་ན་འདུག་ཟེར་གཅིག་ལྟ་དུས་གོང་ལ་ཁོས་དེ་ཆོས་གོས་བཙོ་བསྡད་ས་དེ་ནང་ལ་བེའུ་ཤ་རེད་བསྡད་ཡོད་རེད་པ། ཨོ་བེའུ་ཤ་རྐུ་མ་རྒྱག་མཁན་འདི་རེད་གི་ཟེར་ད། དགེ་སློང་དེ་བཟུང་སོང་བ་རེད། དགེ་སློང་དེ་བཟུང་སོང་ནས། དེ་ནས་ཟླ་བ་དྲུག་བཙོན་ཁང་ལ་བཙུགས་རེད། བེའུ་རྐུ་མ་རེད་ཟེར། ད་དངོས་གནས་བསམ་ཡུལ་ལས་འདས་པ་ཅིག་རེད་པ། ཁོ་ཆོས་གོས་བཙོས་དེ་རེད། བེའུ་ཤ་འགྱུར་སོང་བ་རེད། རྐུ་མ་དེ་རྐུ་ཁག་ཅིག་གོན་ནས་ཟླ་བ་དྲུག་བཙོན་ཁང་ནང་འཛུལ་དགོས་ཐུག་སོང་བ་རེད། དེའི་རྒྱུ་མཚན་དེ་ག་རེ་རེད། དེ་འདྲའི་དགེ་སློང་དེ་ཁོ་རང་གི་སྐྱེ་བ་སྔ་མ་ལ་ཡ། ཁོས་རང་སངས་རྒྱས། དེ་འདྲའི་ལམ་ལ་ཞུགས་པའི་སྐྱེས་བུ་དམ་པ་རང་སངས་རྒྱས་གཅིག་ཉེས་པ་རྩ་བ་ཉིད་ནས་མེད་མཁན་གཅིག་ལ། ཁོ་རང་གི་རྐུ་མ་དེ་རྒྱབ། རང་སངས་རྒྱས་དེ་རྐུ་མ་རེད་ཟེར་ལབ་ཀྱི་བེའུ་རྐུ་ཁ་བཀར་ནས་རང་སངས་རྒྱས་དེ་རྒྱལ་པོའི་གི་ཉི་མ་དྲུག་གི་རིང་ལ་བཙོན་ཁང་ནང་བཙུགས་བཞག་པ་རེད། རྐུ་ཁ་བཙུགས་བཞག་པ་དེའི་ཐོག་ནས། ཁོ་རང་གི་སྐྱེ་བ་སྔ་མའི་གི་བེའུ་གི་རྐུ་མ་དེ་གཞན་ལ་བཙུགས་བྱས་ཏེ། ཨ་ནི་ད་ལྟ་དེ་ག་རེ་ཟ། ཉི་མ་དྲུག་བཙོན་ཁང་ནང་བཙུགས་པའི་གི་རྣམ་སྨིན་དེ་ལ་ཁོ་རང་གི་ཆོས་གོས་བཙོ་བསྡད་དེ་བེའུ་ཤར་འགྱུར་བྱས་ཟླ་བ་དྲུག་བཙོན་ཁང་ནང་འཛུལ་དགོས་ཐུག་སོང་བ་རེད། དེ་ལོ་རྒྱུས་རེད། ད་ག་ནང་བཞིན་སྔས་མ་ད་ལྟ་རྒྱ་གར་གི་མཉན་ཡོད་ཟེར་ས་གི་ས་ཆ་དེ་ལ། བློན་པོ་རི་དྭགས་འཛིན་ཟེར་མཁན་གྱི་བློན་པོ་ཆེན་པོ་ཞིག་བྱུང་བ་རེད། རྒྱལ་པོ་གཅིག་གི་བློན་པོ་ཞིག་བྱུང་བ་རེད། དེའི་ཨ་མ། མ་ས་ག་མ་ཟེར་མཁན་ད་དེ་སྤྱིར་བཏང་སངས་རྒྱས་བཅོམ་ལྡན་འདས་བཞུགས་བསྡད་པའི་སྐབས་ལ་སྐད་གྲགས་ཆེན་པོ་རེད། མ་ས་ག་མ་ཟེར། ས་ག་མ་ལ་སྤུ་གུ་32ཡོད་རེད། བུ་32། ཨ་མ་གཅིག་ལ་བུ་32ཡོད་ཡོང་དུས་གོང་ལ། བུ་32པོ་དེ་བློན་པོའི་རྒྱལ་པོ་དེ་གི་བློན་པོ་རེད། ཉི་མ་གཅིག་ལ་བློན་པོ་ཁོ་རང་ཚོ་ནང་ཕན་ཚུན་གཅིག་གིས་གཅིག་ལ་ཡར་དཀྲུག་ཤིང་རྐྱང་རྐྱང་རྒྱག་རེས་བྱས་ནས་སྤུ་གུ་32དེ་དུས་གཅིག་ལ་བསད་བྱས་ཨ་མའི་སྔུན་ལ་རོ་འཕངས་ཡོང་བ་རེད། དེས་ག་རེ་བྱས་པ་རེད་ཟེར་ནས་ཡར་དྲིས་ཡོང་དུས་གོང་ལ། ཨ་མ་དེ་གི་སྐྱེ་བ་སྔ་མ་ལ་ཡ། རྐུན་མ་32ཀྱིས་གྲོས་བྱས་ནས་གླང་གཅིག་བསད། གླང་གོག་དེ་བསད་ནས་གླང་གོག་དེ་ཁྱིམ་བདག་གཅིག་གི་རྩ་ལ་བསྐྱལ་ཡོང་དུས་གོང་ལ། ཁྱིམ་བདག་མ་དེ་གིས་ངོས་ལེན་བྱས་ནས་གླང་གོག་དེ་རྐུན་མ་32དང་ཨ་མ་མཉམ་དུ་ངོས་ལེན་བྱས་ནས་ཁོ་རང་ཚོས་ཀྱི་རྐུན་མ་དང་མཉམ་འབྲེལ་བྱས་ནས་གླང་གོག་གི་ཤ་ཟོས་པའི་ཉེས་པ། ཚེ་དེ་ལ་རང་གི་སྤུ་གུ་32དེ་ཉི་མ་གཅིག་ལ་རོ་དེ་རང་གི་སྔུན་ལ་སྤུངས་ཡོང་ཡ་དེ་འདྲ་གི་ལས་ཕལ་ཆེར་བ་དེ་འདྲ་ཡོད་རེད། དེ་ལས་ངེས་པ་ཟེར་ཡ་དེ། དེ་ག་ནང་བཞིན་ང་རང་ཚོ་ལས་ཟེར་མཁན་དེ་ཕལ་ཆེན་པོ་རེད། ཧ་ཅང་གི་ལས་ཟེར་མཁན་དེ་ཕལ་ཆེན་པོ་རེད། དཔེ་བཞག་ན་ང་རང་ཚོ་ཤིང་ཏོག་བསམ་བློ་བཏང་ན་ཤིང་ཏོག་གི་ས་བོན་ཐེར་མགོ་ཙ་བོ་འདྲ་བོ་གཅིག་ལ་ཐེར་མིག་མགོ་འདྲ་བོ་གཅིག་ལ། ཤིང་སྡོང་ཆེན་པོ་དཔེ་དངོས་གནས་དྲང་གནས་ཀྱི་ཁང་བརྩེགས་གཉིས་གསུམ་ཡོད་མཁན་དེ་འདྲས་ཀྱི་སྐྱེ་ཡོང་གི་རེད། དེ་འབྲས་བུ་འཕེལ་ཆེ་བའི་གི་ཚོད་རེད། ད་ག་ནང་བཞིན་སྔོན་ཆད་ལ་ཡ་འབྲས་བུ་འཕེལ་ཆེ་བ་དེ་གི་དཔེ་བཤད་ཡོང་དུས། རྒྱ་གར་ལ་ཡ་ཉ་པ་500གིས་ཉ་ཆེན་པོ་ཆེན་པོ་མགོ་18ཡོད་པ་ཅིག་ཟིན་ཐུབ་ཡོང་བ་རེད། ཉ་ཆེན་པོ་མགོ་18ཡོད་པ་ཅིག་དེ་ནི་སངས་རྒྱས་བཅོམ་ལྡན་འདས་ལ་ཞུས་ཀྱིས་འདི་ཉ་ཆེན་པོ་མགོ་18ཡོད་པ་དེ་ལས་ཀྱི་རྣམ་སྨིན་ག་འདྲ་ཅིག་རེད་ཟེར་ནས་ཞུས་ཡོང་དུས་གོང་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ནས་ཁོ་རང་གི་སྐྱེ་བ་སྔ་མ་དེ་ལ་ཁོའི་ཨ་མ་ཅིག་ཡོད་རེད། ཁོ་རང་ཨ་མ་སྡུག་པོ་ཅིག་ཡོད་རེད། ཨ་མ་སྡུག་པོ་དེ་གི་ཁ་ལ་ཉན་ནས་ཨ་མ་དེ་དགོན་པ་གི་གྲྭ་པ་ལ་དགའ་གི་ཡོད་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་ཨ་མའི་ཁ་ལ་ཉན་ནས་ཁོ་རང་གིས་ཡང་དགོན་པའི་གྲྭ་པ་དེ་ཚོ་ལ་གླང་མགོ་ཅན་རེད། རྟ་མགོ་ཅན་རེད། ཁྱི་མགོ་ཅན་རེད། འདྲེ་མགོ་ཅན་རེད་དེ་འདྲ་ཟེར་ནས་དགེ་འདུན་པ་དེ་ཚོ་ལ་ཡང་མིང་སྣ་ཚོགས་པ་18བཏགས་བསྡད་པའི་རྣམ་སྨིན་དེ་ལ་ཉ་གཅིག་ལ་ཡང་མགོ་18ཡོད་མཁན་གྱི་དེ་འདྲ་གི་ཨ་ནི་སྐྱེ་བ་སྡུག་པོ་ཅིག་བླངས་པ་རེད་དེ་གསུངས་པ་རེད། ད་རུང་དེ་ལས་ཀྱང་ཡ་མཚན་པ་ཅིག་ལ། སྔོན་ཆད་ལ་ཡ། དགེ་སློང་མ་ཨུཏྤལ་མདོག་ཟེར་མཁན་ཅིག་ཡོད་རེད། ཨུཏྤ་ལའི་མདོག་ཟེར་མཁན་དགེ་སློང་མ། དགེ་སློང་མ་ཨུཏྤ་ལའི་མདོག་ཟེར་མཁན་དེ་དཀའ་ངལ་ཆེན་པོ་མང་པོ་མྱངས་ཀྱིས་མཐའ་མའི་མཐའ་མ་ཨ་ནི་དགེ་སློང་མ་བསྒྲུབས་བཞག་པ་ཅིག་རེད་དེ་ཨ་ནེ་བཟོས་བཞག་པ་ཅིག་རེད། དགེ་སློང་མ་ཨུཏྤ་ལའི་མདོག་དེ་ཆུང་ཆུང་སྐབས་ལ་དཔེ་རྣམ་པ་ཡག་པོ་ཅིག་སྙིང་རྗེ་པོ་ཅིག་ཡིན་པ་རེད། དེ་ཅིག་སྐབས་ལ་ཁོ་རང་གི་ཁྱོ་ག་གཅིག་དང་ཆང་ས་བརྒྱབ། སྤུ་གུ་གཉིས་སྐྱེས་སོང་བ་རེད། སྤུ་གུ་བུ་བུ་མོ་གཉིས་སྐྱེས་ཡོང་དུས་གོང་ལ། སྤུ་གུ་གཉིས་དེ་སྐྱེས་ཚར་བའི་རྗེས་ཙམ་དེ་ལ། ཨ་ནི་ཁྱོ་ག་དེ་སྦྲུལ་གྱིས་བསད། སྤུ་གུ་གཅིག་དེ་ཆུ་ནང་ལ་ལྷུང་། སྤུ་གུ་གཅིག་དེ་སྤྱང་ཀི་གིས་བསད་བཞག་པ་རེད། ད་ཁྱོ་ག་ཡོད་མ་རེད། སྤུ་གུ་གཉིས་ཀ་བསད་ཚར་བ་རེད། དེ་ནས་ཁྱིམ་ཡར་ནང་ལ་འཛུལ་ཡོང་དུས་གོང་ལ་ག་རེ་ཡིན་ཧ་གོ་གི་ཡོད་མ་རེད། ཁང་པ་མེ་འབར་སོང་བ་རེད། ད་སྡོད་ས་ཡང་མི་འདུག་སྤུ་གུ་ཡང་མི་འདུག་ཁྱོ་ག་ཡང་མི་འདུག་ད་བྲོས་སོང་བ་རེད། ག་ལེ་རྒྱུགས་སོང་བ་རེད། ས་ཆ་གཞན་གཅིག་ལ་བུད་སོང་བ་རེད། ས་ཆ་གཞན་གཅིག་ལ་འགྲོ་དུས་གོང་ལ་ཡང་། ཀུན་ཏུ་རྒྱུ་དེ་འདྲའི་གི་ཅིག་མི་འཆམ་པོ་འདྲ་བོ་དེ་འདྲའི་ཅིག་དང་མཉམ་དུ་ཡང་དགའ་བོ་ཆགས། ཡང་ཆང་ས་བརྒྱབ་པ་རེད། ཡང་ཆང་ས་བརྒྱབ་ཡོང་དུས་སྤུ་གུ་གཅིག་སྐྱེས་སོང་བ་རེད། སྤུ་གུ་གཅིག་སྐྱེས་སོང་བའི་སྐབས་དེ་ལ་ཉི་མ་གཅིག་ལ། དེ་ཀུན་ཏུ་རྒྱུ་དེ་ག་ས་ག་ལ་འཁྱམས་ནས་ཨ་རག་འཐུང་ས་འགྲོ་བསྡད་མཁན་ཅིག་ཡིན་པ་རེད། ཨ་རག་འཐུང་ས་སོང་། ཨ་རག་གི་བཟི། ཚུར་སླེབས་ཡོང་སྤུ་གུ་དེ་བསད། སྤུ་གུ་ཤ་དེ་ཁ་ནང་ལ་བཙུགས་པ་རེད། ད་དཔེ་མ་སྲིད་ཀྱི་སྡུག་བསྔལ་མྱོང་བཞག་པ་རེད་མོ་རང་། དེ་ནས་བྲོས་སོང་བ་རེད་མོ། ཡང་བྲོས་ནས་འགྲོ་བསྡད་དུས་གོང་ལ། ཡང་ཁྱིམ་བདག་གཞན་གཅིག་གི་རྩ་ལ། མི་ཚང་གཅིག་གི་རྩ་ལ་སླེབས་དུས་མི་ཚང་དེའི་ཆུང་མ་ཤི་སོང་ནས་ཁྱོ་ག་གྱོང་པ་ཅིག་ཡོད་རེད། དེ་ཁྱོ་ག་དེ་དང་ཡང་ཁོ་གཉིས་ཐུག་སོང་བ་རེད། དེ་གི་ཟ་མ་འདྲ་ཅིག་སྤྲད། དེ་ཚུར་ཐུག་ཡོང་དུས་གོང་ལ་མོ་རང་དེ་ཆུང་མ་ཤི་མནའ་མ་ཤི་ནས་བསྡད་བསྡད་པའི་སྐབས་ལ། ཡང་ཁྱོ་ག་དེ་ཤི་སོང་བ་རེད། ཁྱོ་ག་དེ་ཤི་དུས་གོང་ལ་ཁྱོ་ག་ཤི་སོང་ན། ནི་བཟའ་ཚང་དེ་མཉམ་དུ་དུར་སྦས་རྒྱག་དགོས་ས་དེ་འདྲའི་ས་ཆ་མང་པོ་ཡོད་རེད་རྒྱ་གར་ལ། དེ་ཟེར་གི་རེད། ད་རྒྱ་གར་ལ་དེང་སང་ལ་ཡང་དེ་འདྲ་ཡོད་རེད། ཁྱོ་ག་ཤི་སོང་ན་དེའི་སྐྱེ་དམན་དེ་མཉམ་དུ་ཕར་གསོན་པོ་དུར་སྦས་རྒྱག་ནས་མཉམ་དུ་དུར་ཁྲོད་ནང་ལ་ཕར་མཉམ་དུ་ས་ནང་ལ་སྦས་དགོས་ས་དེ་འདྲ་གི་ལུགས་སྲོལ་ཡོད་རེད། ད་ལྟ་ཡང་ཡོད་རེད། དེ་འདྲ་བྱེད་དུས་དེའི་ས་ཆ་དེ་ཡང་དེ་འདྲ་ཡིན་པ་རེད། དུར་སྦས་རྒྱག་དགོས་ས་དེ་འདྲ། ཁྱོ་ག་ཤི་བ་དང་མཉམ་དུ་མོ་རང་ཡང་མཉམ་དུ་དུར་སྦས་བརྒྱབ་བཞག་པ་རེད། དུར་སྦས་བརྒྱབ་བཞག་དུས་གོང་ལ་མོ་ཤི་ཡོད་མ་རེད་པ། ད་ཤི་ཡོད་མ་རེད་དེ་ས་ནང་ལ་སྦས་བཞག་པ་རེད། སྦས་བཞག་དུས་དེའི་དགོང་མོ་དེ་ལ་དུར་རྐུན་སླེབས་ཡོད་རེད། དུར་རྐུན་ཟེར་དུས་ཡོད་རེད། ད་དེ་ང་རང་ཚོ་དུར་ཁྲོད་དེ་འདྲ་རྐུན་མ་རྒྱག་བསྡད་མཁན་དེ་འདྲ་ཡོད་རེད། དེ་རིང་མྱི་ཅིག་ཤི་སོང་ནས་ཕ་ནང་ལ་དུར་ཁྲོད་ནང་ལ་སྦས་ཡོང་དུས་དེ་དང་མཉམ་དུ་གོན་གྱི་འདྲ་པོ་དང་དེ་མཉམ་དུ་ཅིག་རིན་པོ་ཆེ་གི་རིགས་འདྲ་པོ་ཡོད་རེད། དེ་ཡོད་དུས་གོང་ལ་དེ་དགོང་མོ་མཚན་ལ་རྐུན་མ་རྒྱག་གི་ཡོད་རེད། དེ་དགོང་མོ་དུར་རྐུན་སླེབས་ཡོང་ཅིག་དེ་གི་དུར་ཁྲོད་དེ་ཡར་ཁ་སྔོག་རྒྱག་དུས་མོ་ཤི་ཡོད་མ་རེད། ཡར་ཅིག་ལེན་ཡོང་དུས་བུ་མོ་རྣམ་པ་ཅན་ཅིག་འདུག་ཟེར་ནས་དེའི་གི་དུར་རྐུན་གྱི་མནའ་མ་ཞིག་རེད་ཡང་། དུར་རྐུན་གྱི་མནའ་མ་ཞིག་དུར་རྐུན་གྱི་མནའ་མ་ཞིག་དུས་དུར་རྐུན་དེ་རྐུན་མ་ཡིན་པ་རེད། རྐུན་མ་ཡིན་དུས་གོང་ལ་ཡང་དེ་འདྲ་དེ་འདྲ་དེ་འདྲ་བྱས་ནས་འགྲོ་བསྡད་དུས་ཁོ་གཉིས་ཁྱོ་ག་བཟའ་ཚང་བྱས་ནས་འགྲོ་བསྡད་དུས་སྐབས་ལ་ཉི་མ་གཅིག་ལ་དུར་རྐུན་དེ་རྐུན་མ་དེ་རྒྱལ་པོས་བཟུང་། རྒྱལ་པོས་བཟུང་ནས་དུར་རྐུན་དེ་བསད། ཨོ་ཡ། མོ་རང་དེ་དུམ་པ་ཨ་ནི། ཁ་ས་དུར་རྐུན་གྱི་རོ་དང་མཉམ་དུ་སྦས་དགོས་ཀྱི་རེད་ཟེར་བསྡད་པའི་སྐབས་དེ་ལ་མོ་བྲོས་ནས་ཐར་སོང་བ་རེད། མོ་བྲོས་ནས་ཐར་སོང་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་ལ་སླེབས་སོང་བ་རེད་ད། ཨ་ནི་ཤི་བཞག་པ་རེད་ད། མོ་ད་མི་ཚེ་མཇུག་དེ་དེ་རེད། དེ་འདྲའི་དགེ་སློང་ཨུཏྤ་ལའི་མདོག་དེ་ལ་ད་དཔེ་ཁྱོ་ག་གཅིག་གཉིས་གསུམ་བཞི་ལྔ་དང་བརྒྱད་ནས། རིམ་པ་བཞིན་དུ་དཀའ་ངལ་རྐྱང་རྐྱང་འཕྲད་ནས་བྱུང་བསྡད་ཡ་དེ་རྒྱུ་མཚན་ག་རེ་ཡིན་ན་ཟེར། དེ་སྐྱེ་བ་སྔ་མའི་གི་དུ་ལས་འབྲས་རེད། སྐྱེ་བ་སྔ་མའི་ལས་ག་འདྲ་ཅིག་བསགས་པ་རེད་ཟེར་ལབ་ན། མོ། སྐྱེ་བ་སྔ་མ་ཞིག་གི་སྐབས་ལ་ཡང་རྒྱལ་པོ་ཆེན་པོ་ཅིག་གི་བཙུན་མོ་རྒན་པ་ཡིན་པ་རེད། རྒྱལ་པོ་ཆེན་པོ་ཞིག་གི་བཙུན་མོ་རྒན་པ་ཡིན་དུས་གོང་ལ། ཨ་ནི་བཙུན་མོ་གཞོན་པ་དེ་ཚོ་ལ་སྤྱིར་བཏང་སྡང་སེམས་དཔེ་ཡོད་རེད། ད་རྒྱལ་པོ་དེ་ལ་བཙུན་མོ་གཅིག་གཉིས་གསུམ་བཞི་ཡོད་ན་བཙུན་མོ་གཅིག་གིས་གཅིག་ཕན་ཚུན་ཕན་ཚུན་གཅིག་གིས་གཅིག་ལ་དགའ་བོ་ཡོད་མ་རེད། གཅིག་གིས་གཅིག་ལ་དཔེ་ག་དུས་ཡིན་ན་ཕྲག་དོག་དང་ག་དུས་ཡིན་ན་གཅིག་གིས་གཅིག་ལ་ཡང་མེད་པ་བཟོ་རེས་བྱེད་ཀྱི་རེད། མོ་དེ་དུས་རྒྱལ་པོ་ཆེན་པོ་གཅིག་གི་བཙུན་མོ་རྒན་པ་ཆགས་བསྡད་པའི་སྐབས་ལ། མོ་རང་གི་འོག་ལ་ཡོད་པའི་བཙུན་མོ་གཞོན་པ་དེ་ལ་བུ་གཅིག་སྐྱེས་ཡོང་དུས་མོས་ཕྲག་དོག་བྱས་ནས་བུ་དེ་ལྐོག་ནས་བསད། བསད་ཚར་དུས་གོང་ལ་མོས་རྒྱལ་པོ་དང་བཙུན་མོ་གི་མདུན་ལ་ཡ་རྟག་པར་རེ་ཞིག་ངས་བསད་མེད་ཟེར་ལབ་བྱས་མནའ་ཆེན་པོ་ཡང་ནས་ཡང་དུ་བཅག་མནའ་ཆེན་པོ་ཡང་ནས་ཡང་དུ་བཅག་མནའ་ཚར་ལྔ་དྲུག་ཅིག་བཅག་ཡོད་རེད། མནའ་ཟོས་ཡོད་རེད། མནའ་ཚར་ལྔ་དྲུག་ཅིག་ཟོས་པའི་ཉེས་དམིགས་དེ་ལ་ཁྱོ་ག་ཚར་ལྔ་དྲུག་ཅིག་བརྗེ་དགོས་བྱུང་བ་རེད། ཚེ་རྗེས་མ། དེ་ལོ་རྒྱུས་རེད། བྱས་ཙང་དེ་དང་དེ་འདྲ་བ་ང་རང་ཚོ་ལས་ཀྱི་འབྲས་བུ་ཟེར་མཁན་དེ་ཧ་ཅང་གི་ད་རྙོག་དྲ་ཚ་པོ། ལས་ཀྱི་འབྲས་བུ་ཟེར་མཁན་དེ་ཧ་ཅང་གི་ཉེན་ཁ་ཆེན་པོ། འོ་དེ་འདྲ་ཡོང་གི་ཡོད། འོ་དེ་འདྲ་ཡིན་པ་སོང་ཙང་ང་རང་ཚོ་ག་དུས་ཡིན་ན་ཨ་ནི་སྡིག་པའི་ལས་ཀྱི་འབྲས་བུ་དེ་ལ་འཛེམ་ཟོན་ཡང་དག་པ་ཅིག་དང་ཡག་པོ་ཅིག་བྱེད་དགོས་ཀྱི་རེད་ཟེར་ཡ་དེ་ང་རང་ཚོ་ལ་བསླབ་བྱ་རེད། ལས་འབྲས་ལ་བརྩི་སྲུང་ཡག་པོ་བྱེད་ཅིག་ཨ་ནི་མི་དགེ་བ་10་པོ་དེ་ལ་སྤང་བྱ་བྱེད། དགེ་བ་10་པོ་དེ་བླང་བྱ་བྱེད། རང་གི་སེམས་ནས་གང་ཐུབ་ཐུབ་ཀྱིས་ཨ་ནི་མི་དགེ་བ་10་པོ་དེ་སྤང་། དགེ་བ་10་པོ་དེ་བླང་ཨ་ཐུབ་བལྟས་ནས་ཨ་ནི་སོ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 འི་གི་ཆོས་དགེ་བ་སྒྲུབ་ཡ་དེ་རྩ་བ་གཙོ་བོ་ཅིག་རེད་ཟེར་ཡ་དེ་རེད། ད་དེ་ལས་འབྲས་ཀྱི་སྐོར་ལ་ཡང་མང་པོ་བཤད་ཡ་ཡོད་རེད། ད་སྒྲུང་མང་པོ་བཤད་ཡ་ཡོད་རེད། དེ་ད་ང་རང་ཚོ་དུས་ཚོད་ཀྱི་འདང་མིན་དེ་འདྲའི་གི་ཐོག་ནས་ང་རང་ཚོ་དེ་རིང་དེ་འདྲའི་ཅིག་བཞག་ད་དེ་རྒྱལ་སྲས་བྱང་ཆུབ་སེམས་དཔའི་ ལག་ལེན་བརྒྱད་པ་ལས་འབྲས་བསམ་ཚུལ་ཟེར་ཡ་དེ་རེད། ད་དེ་ཡན་ཆད་ཀྱིས་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱོང་ཚུལ་དེ་འགྲོ་ཚར་བ་རེད། མཚམས་འདི་ནས་བཞག་གི་ཡིན།